གཏོང་སོང་། ལགས་སོ། བཀའ་དྲིན་ཆེ། ད་རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རིང་ང་ཚོ་མཉམ་དུ་ཁྲོམ་སེ་ཁང་ལ་ཅ་ལག་ཡག་པོ་དེ་འདྲ་ཉོ་ཡ་འདུག་གས། ཅིག་ལྟ་མི་འགྲོ་འགྲོ། ནམ་རྒྱུན་ཡིན་ན་ང་ཚོ་ཅ་ལག་རྙིང་པ་ཉོ་མཁན་དང་གསར་པ་ཉོ་མཁན་ད་མང་ཆེ་བ་ཡིན་ན་ཁྲོམ་སེ་ཁང་ཨ་འདི་བཞག་ན་ཟམ་པ་བཞག་ན་བསྡད་ཡོད་རེད། དེ་ནས་ད་ད་རིང་ང་ཚོ་ཨ་ནི་མར་ཅིག་འགྲོ་ཅིག་ཅ་ལག་ཡག་པོ་དེ་འདྲ་ཉོ་ཡ་འདུག་གས། ཅིག་ལྟ་འགྲོ། ཕྱི་མ་རྙིང་པ། ཨ་ནི་ཆེ། བཀྲ་ཤིས་བདེ་ལེགས། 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 ཨ་ཡི་ཟི་འདྲ་བོ་ཅི་ཡོང་ཡོང་ན་ལ་ཡོད། ཤ་ཚ་མོ་འདུག་ན། སྣང་ས་ཁ་སྤྲོད་ར། རེད། ཨོ། སྣང་ས་ཁ་སྤྲོད་ཅིག་བཞི་པ་ཅིག་ལྷ་མི་རྙིང་པ་ར། རེད། ལྷ་མི་རྙིང་པ། ད་ང་ཚོ་ཟིལ་དཔེ་མ་སྲིད་པ་གི་འདྲ་པོ་འདུག་ག་ཨེ་འདི་གོང་ཚད་ག་ཚད་ཡོད། དེ་11500། 11500། ཟི་དྭངས་མ། ད་ང་ཚོ་ཆེས་ཉན་སྤྲོ་སྲུང་ར་རྒྱ་སྐད་བྱས་ན། རེད། ཟི་དྭངས་མ། དཔེ་གང་ཅིག་མི་འདུག་ཨོ་ཨ་ན་རྡོ་སི་དེ་ཚེ། ཨོ་ཨེ་འདི་ལ་ག་ཚད་ཡག་པོ་རེ་རེ་ལ། རེ་རེ་ལ་ཨོ། ཨོ་ཨོ། 2500་བྱས་ན། 2500་རེད་ཨོ། 2500་ཟེར་དུས་དེ་ཚེ་ཅིག་གོང་མཐོ་ཆེ་དེ། ཚང་མ་ཉོ་འགྲོ་ན་ག་ཚད། དེ་ཡིན། ཚང་མ་ཉོ་འགྲོ་ན་རེ་རེ་ལ་1200་རེད། ཨེ་ལ། སྤྲོ་མ་ལོ་ཨ་ར། ཨེ་ཤེ་སྤྲོ་མ་ལོ་ཨ་ར། ང་ཉོ་བདེན་པ་ཡིན་དགོས་ཟེར་གི་རེད། ཁྱོད་འདི་སྲུང་ཁ་ཉོ་སོང་ན་རེད་ལ། 2400་སོང་ན། 2400་རེད་ཨོ། 2400་རེ་རེ་གོང་ཏོག་ཙམ་མཐོ་འགྲོ་དྲ་དེ་འོ་ང་ཕར་བཙོང་འགྲོ་དགོས་དེ། ར་ར། ཡག་པོ་བྱེད་དོ་དེ་ཉོ་ངོ་མ་ཡིན། ཅི་ཡང་འོང་སྟེ། 1500་རེ་སྤྲད། ཨ་ལ། ད་བཙོང་ས་མ་དེ་གོ་ས་དེ་མེད་མི་གཞན་དག་ཨེ་ཡོད། མེད། ཨ་ལ། ཨ་འདི་ངས་ཉོ་ན་ངོ་མ་སོན་ཁ་མཉམ་པོ་ཉོ་འགྲོ། དེ་ཁྱོད་ཅང་ཅེ་མེད་པ་ད་མོ་ཅི་ཅོ་མེད་ཆོ། ཨོ། 1800་ཅི་ཏོ་རེད། ཨ་ལ། ལ། དེ་ནི་ཅག་ཅི་མེད་ནི། མེད་ལ་ཡོད། ད་ད་ཚོང་ད་ད་ཚོང་ཆ་ཞིག་ཁ་བ་དོ། 1800། བ་ཅི་ད་ན། ཁྱོད་མ་ཅི་ལེན་རོགས་ཅི་ད་ངས་ལྟད་མོ་ཞིག་ད་ལ། ཨོ། སྣང་ས་ཁ་སྤྲོད་ཅིག་གཟི་མིག་བཞི་པ་ཅིག་དེ་ནས་ལྷ་མི་རྙིང་པ་ཅིག་དཔེ་མ་སྲིད་པ་གི་གཟི་ཆེ་ཆུང་ཚང་མ་གཅིག་པ་ཡིན་ས་རེད་གོ། ཨེ་འདི་སོང་སྤུན་ཨེ་རེད་ཟེར་གི་རེད། སྤུན་རེད་པས། རེད་ཟེར། སུའི་སྤུ་གུ་རེད་ཟེར་གི་རེད། ཨ་ཙམ་ཙེ། ཡག་མོ་ཅིག་ད་ད་ཡག་མོ་ཅིག་དེ་ཅོ། དེ་ཙི་ཅོ། དེ་ཙི་ཅོ། དེ་ཁོ་ཚོ་ཀྲུང་ཅེ་ཡག་མོ་ཕར་བཟོ་རོགས་ཅིག་ད་གོ། ཡག་མོ་ཅིག་ཡ། ཨ་ལ། ཡག་མོ་ཅིག་ཡག་མོ་ཅིག་ཨ་ལ། དེ་ང་ནི་ཀྲུང་ཅེ་ཅིག་ཨ་ལ། ཀྲུང་ཅེ་ཅིག་ཀྲུང་ཅེ་ཅིག་ཨ་ལ། ད་1600་རེ་ཅིག 1600་རེ་ཅིག 1600་རེ་ཅིག 1600་རེ་ཅིག་ཡོད་མ་རེད་ཕ་ཚོ། 1600་ཅིག་ཨ་ལ། ད་དེ་ཁྱོད་1800་མ་ཟེར། ངས་འོ་1600་མི་ཟེར་ར། 1700་རེ་ཅིག་ད་ཁྱེད་ག་ན་སོང་སོང་། ཨ་ཡེ། ཨ་ལ། མགོ་དྲག་པོ་དེ་འདྲ་ག་རེ་རེད། ད་ང་ལ་སྨན་ཟིག་སྤྲད་ཡོད་ཟེར་ཡོད་ས་རེད་གོ་ཨ་ཏོ། ཡ་ཡ་ཡ། ད་མ་ལོས་གི་ད་ཅི་རེད་ན་རེད་ད། དེ་ལྕགས་རོ་མེད་དོ་ཨ་བུ་དེ་མགོ་དེ་ཁྲག་ཅིག་ཁྱེར་རེད་ཟེར་གི་རེད། མི་ལ་ཡག་པོ་བརྗེད་ཤོག་ཨ་བུ། ཁ་མ་ང་ཤོག་ཆེ་རྒྱ་སོང་ཁ་མ་གཏོང་སོང་། ལགས་སོ། བཀའ་དྲིན་ཆེ། ད་དཔེ་མ་སྲིད་པ་གི་ཡག་པོ་སྣང་ས་ཁ་སྤྲོད་ཅིག་བཞི་པ་ཅིག་རྙིང་པ་ལྷ་མི་ཅིག་རག་ཤོག་ཨ། དེ་ནས་ཁྱོད་རྣམ་པ་ཉོ་ས།